ཧོ་ད་ན་ད་ཅེ་ང་དག་མོན་ཆོས་དད་ཅན་ནུ་ཤི་ང་མ་ཞུ་མཁན་མོན་མི་མང་ཡོངས་རྫོགས་ཤེ། དེ་ཤི་དགའ་ལྡན་ལྔ་མཆོད་དུ་དུས་དྲན་ནིང་སྟབས་བསྟུན་ཡས་ངས་ཡོངས་རྫོགས་ཤེ། འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་གཉིས་ཞུ་དུ། ཁུ་ཅིག་ངས་མཁར་སྟོད་ཁག་བཀྲིས་ལུང་བསྟན། ད་དོ་སོ་དྭགས་པོ་གྲྭ་ཚང་ཁྱེར་ཨི་དང་ཤེ། དགའ་ལྡན་ལྔ་མཆོད་དུ་སྐོར་སེ་ཤེ་ངོ་སྤྲོད་མདོར་བསྡུས་འདི་བ་ཡ་ཞུ་ཡུག། ཐབས་ཤེས་ཐོང་ཡིག་ས་མ་ལ་དེ་ར་ཡི། སེ་ཡིན་ཉིན་ནི་ད་ང་དང་དགའ་ལྡན་ལྔ་མཆོད་ཚོ་ཅིག་ང་དང་མོན་ག་ད་དེ་ཡིན་ད་མ་ཉམས་མོ་མི་ནང་མི་མང་ཡོངས་རྫོགས་སེ་སྲུང་བརྩི་ཞུས་བ་ཡ་ནི་མེ། བ་ཡག་པོ་ལ་ད་ང་དང་དུས་ཆེན་འདི་སྲུང་བརྩི་ཞུས་པ་ལས་དུས་ཆེན་ཅིག་ནས་བྱུང་སྟངས་བྱུང་ལུགས་ནིང་སིག་དུས་ཆེན་ནི་ནམ་འུ་དང་ཀ་ནས་ཡག་ཞིག་ང་དང་སྲུང་བརྩི་ཞུ་བས་ན་ཅིག་རྒྱལ་བ་དགྱེས་མཆོག་གོ་དོན་འདི་གྲུབ་ན་ཅིག་ཕན་ཡོན་ཐེམ་ཤོར་རེ་ཡུག། འུ་འདུན་ཁྱེད་པའི་འདི་ནོམ་བུར་ཁྱོན་ད་ང་དང་མོན་མི་མང་འུ་ཡོ་ད་མི་རབས་རྒན་པོ་ནང་ངེ་ད་མི་ནང་ཡོངས་རྫོགས་སེ་མཁྱེན་དུ་ཉག་ད་ཤིན་ད་རེ་ད་དང་ད་དག་དུས་ཆེན་ང་དང་གཞོན་སྐྱེས་གཡོར་དེ་སེ་དགའ་ལྡན་ལྔ་མཆོད་དུས་ཆེན་སི་ཡིན་ནམ། མཁྱེན་དུ་མོ་ནག་ས་མ་ལ་དེ་ར་ཡི། འོ་ཅིག་དེ་ཅིག་སི་ད་ང་ཡི་དེ་ཤོ་སོ་ག་ན་མ་ག་ན་བྲེ་བ་དེ་ལང་ཡ། ཡི་དང་ཤོ་སོ་དགའ་ལྡན་ལྔ་མཆོད་དུ་སྐོར་སེ་ཅིག་ངོ་སྤྲོད་མདོར་བསྡུས་དེ་ཞུ་ཡིག་ས་མ་ལ་དེ་ར་ཡི། འོ་ཅིག་ང་དང་དགའ་ལྡན་ལྔ་མཆོད་ཉོ་ཅིག་སི་ཉིན་ན། དེ་ཤི་བོད་ཟླ་10པ་ཚེས་ཁ་ལི་ལེང་ལེང་ངོ་ཐོག་དེ་ག་ཅིག་ང་དང་རི་བོ་དགེ་ལུགས་པ་ཤིང་རྟའི་སྲོལ་འབྱེད་རྗེ་རིན་པོ་ཆེ་ནི་དགོངས་པ་རྫོགས་ཚུལ་སྟོན་ནོ་སྐུ་མདུན་དུས་དྲན་ངོ་ཐོག་དེ་ཡིན། ད་ང་དང་དུས་ཆེན་ཉོག་པོ་དུས་ཆེན་ཤོད་དེ་མི་ནང་དེ་སྐྱེ་བོ་དམ་པ་ནང་སྐུ་འཁྲུངས་ཡ་དུས་ཆེན་ཅན་ང་དང་སྣང་བ་སྐྱིད་ལ་ཡ་ཡུག་ནིང་དགའ་དགའ་སྤྲོ་སྤྲོ་ཡ་ཡུག་འུ་འདུན་དུས་ཆེན་དེ་ཡིན་ཤིན་ད་རེ་ད་དག་དེ་ཤུགས་དུས་ཆེན་ངོ་ཐོག་ཅིག་ད། ང་དང་འུ་འདུན་དགའ་དགའ་སྤྲོ་སྤྲོ་ནས་དགའ་དགའ་སྤྲོ་སྤྲོ་ཨ་ཅེ་སྣང་བ་སྐྱིད་སྐྱིད་ཡ་ཡུག་དུས་ཆེན་ཅིག་མི་ནམ་བུར་དེ་ཤི་ང་དང་ང་ནས་མྱ་ངན་ཡ་ཡུག་མྱ་ངན་ཡ་ཡུག་དུས་ཆེན་འུ་ངོ་ཐོག་དེ་ཡིན་བུར་ཡག་པོ་ལ་ད་རྗེ་རིན་པོ་ཆེ་ད་ང་དང་ན། ཨ་ནི་བོད་ག་ང་དང་སི་ཉིག་ལོ། མདོ་སྨད་ཤར་ཙོང་ཁ་ཉེ་ལུམ་བུ་དེ་ནོག་ཆོ་ནི་མེ། འོང་ཅེ་ད། སྤྱི་ལོ་1357ཅེ། ཨ་ནི་ཡབ་དྷ་ར་ཁ་ཆེ་ཀླུ་འབུམ་རྒྱལ་ཉེ། ཡུམ་ཤིང་བཟའ་ཨ་ཆོས་མ་ཉེ། བིར་ནིག་ཨ་ནི་སྲས་ག་སྐུ་འཁྲུངས། འོ་ཅིག་ཞུ་ཅེ་ད་བེ་ནང་དགུང་ལོ་3ག་ཕེབས་པོ་ཅེ། དགེ་བསྙེན་སྡོམ་པ་ཞུས། འོ་ཅིག་དགུང་ལོ་2ཀ་ཕེབས་པོ་ཅེ་དགེ་ཚུལ་སྡོམ་པ་ཞུས་ཡ། མཚན་ཅེ་བློ་བཟང་གྲགས་པ་ཉེ་འོ་ཅེ་འོ་ཡེ་མཚན་ཐབས་གནང་ནས། འོ་ཅེ་ད་དགེ་ཚུལ་སྡོམ་པ་ཞུས་ཅེ་ད་བེ་ནང་དྲག་པོ་བྱུང་། འོ་ཡེ་འོ་ཅིག་ནིང་ཁ་ལི་ངོ་ཐོག་དེ་ག་ཕེབས་པོ་ཅེ། འོ་ཅིག་དགེ་སློང་སྡོམ་པ་ཞུས་འོ་ཡེ་གནང་ནས། འོ་ཅིག་ཨུད་པྲེ་ཅེ་ད་བེ་ནང་ང་དང་ད་གཡོར་གཡོར་དེ་ནོམ་ད་འོ་ཅིག་མཛད་པ་རྣམ་ཐར་ཅིག་རྣམ་ཐར་འོ་དེ་ཅི་མི་ནང་རྗེ་རིན་པོ་ཆེ་རྣམ་ཐར་ང་དང་འུ་ཚུ་མར་ཞུས་ཡིན་ནི་ད་ཅིག་ཆུ་ཚོད་ཐིག་ནི་ནེ་བྲེ་ག་ཚ་རིག་ཁྱོན་ནས་མི་ནམ་བུར་འུ་ཅིག་སི་ད་འུ་ཚུ་མར་ཞུས་མོ་གོ་སུ་ཡག་ཏོ། འོ་ཡག་པོ་ལ་ད་ཨུད་པྲེ་ཅེ་དེ་མི་ནང་དེ་ང་དང་ཧ་ལམ་དེ་མཛད་པ་འཕྲིན་ལས་འུ་འདུན་ནས་ཞུས་ཡིན་ན་ད། སྡིག་པ་སྦྱང་དགེ་བ་བསགས། སྒྲུབ་པ་ཉམས་ལེན་ཡ་འོ་ཡ་ཡག་ད་ང་དང་དགེ་བ་བསགས་ཡུག་ཅེ་ཟི་ཡ་དགེ་བ་བསགས་ཡུག་ནིང་སྒྲིབ་པ་སྦྱང་ཡུག་ཅེ་ང་དང་ཕྱག་ནི་འབུམ་ཁ་ལི་གཅིག་ནས་འུ་འདུན་མཐོང་འོག་མཛད་པ་རྣམ་ཐར་ནུམ་པའི་ཕྱག་ཕུལ་ཡ་སྒོར་ཟད་གོ་མཎྜལ་ཕུལ་སྒོར་ཟད་གོ་འུ་འདུན་པའི་ཨ་ནི་བསགས་སྦྱང་ཡ་འོག་མཛད་པ་རྣམ་ཐར་འོ་ཡ། ཡ་མཚན་པའི་ང་དང་ང་དག་བློ་ཡུལ་ག་མོ་ཤོང་འུ་འདུན་མཛད་པ་འཕྲིན་ལས་གནང་འོ་ནོམ་འུ་ན་ཡ། འོ་ཅིག་ད་རྗེ་རིན་པོ་ཆེ་པའི་ནང་དགུང་ལོ་97འདི་ཞུ་གུ་ལོ་ཉིན་ནས་དགུང་གྲངས་ཅིག་ང་དང་ཁེ་གསུམ་ནེ་ཡི་སག་ཞུ་ནི་ཁེ་གསུམ་ནེ་ཡི་སག་ཞུ། འོ་ཅིག་ཁེ་གསུམ་ནེ་ཡི་ག་ཕེབས་པོ་ཅིག་ན་ད་ང་དང་བོད་ག་ཅིག་སྟོད་ལུང་ལུང་པ་དེ་འོ་ཅེ་ཕེབས། འོ་ཙུག་མར་འོ་ཅིག་འབྲས་སྤུངས་ཕེབས། འོ་ཅིག་མར་སེ་ར་ཕེབས། ད་དགེ་འདུན་འདུས་མང་ཡོངས་རྫོགས་ཤེས་མི་ནང་གསུང་ཆོས་གནང་། འོ་ཡ། བཞུགས་ད་ཅི་ཅིག་པི་ནང་ཡོད་ཕྱག་ལྟ་བུ་དགའ་ལྡན་དགོན་པ་ཕེབས། འོ་ཅིག་པི་ནང་ན་ད་བཞུགས་མེ་པི་ནང་ད་གཟིམ་ཁང་འོད་གསལ་ཁང་ཉེ་དེ་ནི་མེ་འོང་ཅེ་ཡ། འོ་ཅིག་དགའ་ལྡན་ནུ་དགེ་འདུན་པ་ད་པི་ནང་ད་རིན་པོ་ཆེ་ཡིན་ནམ་འུ་ཉེ་ཡིན་ཀྱང་སེ་བུ་དེ་ཤེས་ཀྱི་མི་ནུ། འོ་ཅིག་ཐུབ་པ་ཚུལ་ཁྲིམས་མ་ཉེ་དེ་ནི་མེ་འོང་ཅིག་ཨ་ནི་སྐུ་མདུན་ག་པི་ནང་སྨོན་ལམ་ཧ་ཅང་དུ་རྒྱ་ཆེན་པོ་གནང་། འོ་ཅིག་ཞུ་རྗེས་ད་པི་ནང་སྲས་ཀྱི་ཐུ་བོ་རྒྱལ་ཚ་དར་མ་རིན་ཆེན། ད་འུ་ཨི་དང་ད་ཁྱེན་དུ་མ་ནས་ནས་རྗེ་ཡབ་སྲས་གསུམ་ནོ་མེ། རྗེ་ཡབ་སྲས་གསུམ། རྗེ་ཡབ་སྲས་གསུམ་པོ་ཉ་རྗེ་རིན་པོ་ཆེ་ཕྱག་གཡས་ཀ་བཞུགས་མཁན་ཅིག་རྒྱལ་ཚབ་དར་མ་རིན་ཆེན་ཡིན། ཕྱག་གཡོན་ཀ་བཞུགས་མཁན་ཅིག་ཨ་ནི་མཁས་གྲུབ་དགེ་ལེགས་དཔལ་བཟང་ཡིན། ཨུ་ཅུག་བིར་གསུམ་ཤེ། རྗེ་ཡབ་སྲས་གསུམ་ཉེ་ཨོ་ཡག་སེ་ང་དང་ཡིན། ཨུད་ང་དང་ཀན་གོ་གསུམ་ན་ཨུད་ན་དེ་ཀན་གོ་སུ་ཁ་དོ་ཡིན་བུར། ཨོ་ཡ་ཨུ་ཅུག་པི་ན་ཕྱག་གཡས་ཀ་བཞུགས་མཁན་རྒྱལ་ཚབ་དར་མ་རིན་ཆེན་ཅི་ཤེ། ད་དགའ་ལྡན་ཁྲི་པ་ན་ད་ཅི་རྗེ་རིན་པོ་ཆེ་པི་ན་ཡིན་མེ། ཨུ་ཅུག་རྗེ་རིན་ཨུ་ཅུག་གཉིས་པ་ཅི་སུ་ལོ་ཉིན་ན། རྒྱལ་ཚབ་དར་མ་རིན་ཆེན་ཡིན། འོང་ཅེ་ད་རྗེ་རིན་པོ་ཆེ་པི་ནང་དགུང་གྲངས་ཁལ་གསུམ་ནས་ག་ཕེབས་པོ་ཅེ། ཨོ་ཅིག་རྗེ་རིན་པོ་ཆེ་པི་ནག་གཟིམ་ཁང་འོད་གསལ་ཁང་ཉོ་ཅེ། རྗེ་རིན་པོ་ཆེ་པི་ནག་ཞྭ་སེར་ཅིག་རྒྱལ་ཚབ་དར་མ་རིན་ཆེན་ཞེས་ཕུལ། ད་དག་ཐོར་ཨི་ནང་ང་ཚོ་དགའ་ལྡན་ཁྲི་པ་ཅིག་ཨི་ནང་གནང་དགོས་དེ་ཉེ། ཨོ་ཡ་སེ་ཡ། འོང་པྲེ་ཅེ་ཨོ་ཅིག་དགུང་གྲངས་ཁལ་གསུམ་ནས་ཡིག་ཅེ། ཨོ་ཅིག་རྗེ་རིན་པོ་ཆེ་པི་ནང་དགོངས་པ་རྫོགས་ཚུལ་མཛད་ཨོ་ཡ་ནི། ད་ངས་ཡོད་ཚོ་དགོངས་པ་རྫོགས་ཚུལ་མཛད་ཉེ་ཁོ་སོ་ཞིག་མཛད་ཉེ་དོ་ཡིན་ནི། རྗེ་རིན་པོ་ཆེ་ངོ་ཐོག་དེ་ཡིན་ནི་སྐྱེས་ཆེན་དམ་པ་པས། སངས་རྒྱས་ཚེ་འདིའི་ལུས་འདི་ག་སངས་རྒྱས་གོ་འཕང་ཐོབ་མཁན་སྐྱེས་ཆེན་དམ་པ་དེ་ཡིན། ཨོ་ཡག་པོ། ད་བི་ནང་འཁྲུངས་བསམ་ནི་འཁྲུངས་ཡུག་དབང་ཆ་རང་དབང་ནོ། ཨ་ནི་ཤ་ཡིག་བསམ་ནི་ཤ་ཡིག་རང་དབང་ནོ། འོ་འདུན་རྣམས་སྐྱེ་འཆི་ལ་དབང་ཐོབ་པ་ཡིན། ནི་ད་ཚུལ་མཛད་ཡོད་ཅེ་ཟི་ལོ་ཉིན་ང་དང་ཞེ་ལྟད་མོ་དོ་ནམ་ད། མི་ཉེ་ངོ་ཏོ་དེ་ཞིག་ད་ཉེ་ནི་ཉེ་ངོ་ཏོ་ལ་ནུབ་མེད་ད་མི་འོང་དང་ཞེ་ལྟད་མོ་དོ་ནམ་ཟི་ལོ་ཉིན་ནི། མི་ལེ་ལོ་ཅན་དང་ཆོས་ཀ་ཐོར་ཁ་བསྒྱུར་ཡུག་ག་ད་ཨེ་དང་ལེ་ལོ་ཡ་ཡ་མུ་ཟུ་ག་དགེ་བ་དགེ་སྦྱོར་སྒྲུབ་པ་ཟ་གོ་ཉིན་ནི། ད་ལྟའི་ཨི་དང་རིན་པོ་ནོ་ངོ་ཏོ་པས། ང་དང་ཚེ་གང་རིན་པོ་ཡ་མུ་ཟུ་ཡིན་ཤོ། ཐོག་དེ་ང་དང་ཤི་གོ་སུམ། ཉེ་ངོ་ཏོ་དེ་ད། སྐྱེ་འཆི་ལ་དབང་ཐོབ་བོ། ཚེ་འདིའི་ལུས་འདི་ག་སངས་རྒྱས་འོ། སྐྱེས་བུ་དམ་པ་ཉེ་ངོ་ཏོ་དེ་རང་། པའི་སྐྱེ་བ་ལེན་ས་ཤུག་ཤག་གོ་ཤག་གོ་སུ་ཨོ་ཡ་ནི་མེ་རེ། ཨི་དང་ཡིན་ན་ཐོག་དེ་ཤག་གོ་སུམ་ཐོག་དེ་ཤི་གོ་སུམ། ཨུ་ཅིག་སི། ཨི་དང་ད། ཡོད་མ་ར་ག་འོ་ཅེ། དགེ་བ་སྒྲུབ་པ་ཉེ། ཨུ་འདུན་འདི་ང་དང་ཞེ། ང་དང་ཞེ་ཚུར་ལྟོ་ནུ་ངོ་ཏོ་འདི་ཡག་འམ་ད། འོང་ཅིག་སི་ཟི་ལོ་ཉིན་ནི་སྐྱེ་འཆི་ལ་ཚུལ་མཛད་འོ་ཉེ། དགོངས་པ་རྫོགས་གོ་ཚུལ་མཛད་འོ་ཟ་འོ་ཉིན་ནི་བི་རུ་མི་ན་ཅིག་ཤ་ན་མ་ཤ་ན་བི་དང་རང་དབང་ཐོབ་ཚར་མེ། ང་དང་ཞེ་ལྟོ་ནུ་མེ་ད། ཐོག་དེ་ཤི་གོ་སུམ་ཤོ་ཡིན། འོང་ཅིག་སི་ཉིད་དུ་ཚུལ་མཛད་འོ་ཉེ། ད་དགོངས་པ་རྫོགས་ཚུལ་མཛད་འོ་ཡ་ཡིན། འོང་ཅིག་ད་ཨོ་ཅིག་ཞུ་རྗེ་སྟོན་མར་ཐི་གེ་སག་ཞུ་རྗེ་ཨོ་ཅིག་པས། རྗེ་རིན་པོ་ཆེ་པའི་ནག་སྲས་ཀྱི་ཐུ་བོ་རྒྱལ་ཚབ་དར་མ་རིན་ཆེན་ནིང་མཁས་གྲུབ་དགེ་ལེགས་དཔལ་བཟང་ནས་སི་གཙོ་བོ་ཡག་པའི་དགའ་ལྡན་དགོན་པ་ད་སྐྱེས་ཆེན་དམ་པ་བརྒྱ་ཕྲག་མང་པོ་དེ་འཛོམས། ཨོ་ཅིག་གསང་བདེ་འཇིགས་གསུམ་ནིང་ཀྱེ་རྡོར་ནིང་ཚེ་དཔག་མེད། ཨོ་ཅིག་དུས་འཁོར་དཀྱིལ་འཁོར་ནང་བཞེངས། པའི་ཞབས་བརྟན་ཧ་ཆ་དུ་གྲ་རྒྱས་པོ་དེ་གནང་། ཨོ་ཅིག་པའི་མཆོད་འབུལ་ད་ང་དང་ཞབས་བརྟན་གནང་མཆོད་པ་ཧ་ཆ་དུ་རྒྱ་ཆེན་བཤམས། ཨོ་ཡ་ཡ། འོང་ཅེ། འོང་ཅེ་ལས་ཤི་ཟི་ཉིད་དུ་ལ་ཉིན་འོ་དུས་ཚོད་ཅིག་ཟི་ལོ་ཉིན་བོད་ཟླ་10་པ་ཚེས་ཁི་ལི་ལེ་ངེ་འོང་ཅེ་ཨོ་ཅེ་དགའ་ལྡན་ལྔ་མཆོད་ཉེ་སོལ་ཅིག་ཨུ་ཚུགས་ཚུར་དར་མ་ད། འོང་ཅེ་དུས་ཚོད་ཅིག་ཨོ་ཅེ་བི་རི་ལྔ་མཆོད་ཁང་ཉེ་བི་ནང་ད་བི་རི་ཨོ་སེ་ཞབས་བརྟན་ཡ་མཆོད་པ་བཤམས་མ་འོ་འདུན་ས་ང་དང་ས་གནས་དེ་ནོ་མེ་འོང་ས་གནས་ཅི་ཞེ་ལྔ་མཆོད་ཁང་ཉེ་མེང་རང་འོ་ཡ་བི་སུ་ནོམ་ཉེ་འོ་ཡ་གཏམ་ག་ཐོ་ཡིག་ནོམ། འོང་ནིང་དུས་ཚོད་ཏག་ཏག་ཅེ་འོ་ད་བེ་ལྷ་ས་ག་ཡ་ད་ང་དང་སེ་ར་ཕྱག་བཏབ་མཁན་རྗེ་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཉིད། བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་བིའི་གཙོ་བོ་ཡག་སི་དེ་ཨོ་ཏོ་སློབ་མ་དཔེ་ཧ་ཅང་དུ་གཡོར་དེ་སི་ཨོ་ཏོ་དེ་རྗེ་རིན་པོ་ཆེ་པི་ན་ན་མི་ན་མཚམས་ཡ་ཡ་དུས་རྒྱུན་རིང་པོ་མཚམས་ཡ་ཡ་སུ་མ་ར་ག་དྲ་ཉེ་ར་ག་དྲ་ཉེ་པི་ན་ཨོ་ཏོ་ཨོ་ཡག་སི་མཚམས་ཁང་དེ་ནོག་ཅན་མེ་འོང་ཅེ་པེ་ཅིག་དེ་པེ། ཞབས་བརྟན་ཡག་མཆོད་པ་རྒྱ་ཆེན་མཆོད་པ་ཧ་ཅང་དུ་བཤམས། ཨོ་ཡ་པེ་མར་མེ་ང་དང་མར་སྤོས་ལོ་ང་དང་མཆོད་ནང་ཕུལ། ཨོ་ཡ་ན་མཆོད་པ་ཧ་ཅང་དུ་རྒྱ་ཆེན་པོ་བཤམས། ཨོ་ཡ་གནང་ནས་ཨོ་ཅུ་ཚུར་ཅེ་ད་ད་ལྟ་བར་དུ་དུས་ཚོད་ད་ལྟ་བར་ཅེ་ང་དང་ད་དགའ་ལྡན་ལྔ་མཆོད་ཉོ་ཅེ་སྲུང་བརྩི་ཞུས། རྒྱུན་མ་ཆད་དུ་རྒྱུན་མ་ཉམས་མོ་ཡག་དོན་ནུ་སྲུང་བརྩི་ཞུས། ཨོ་ཡ་ནོམ་བུར་ད་རྗེ་རིན་པོ་ཆེ་ངོ་ཐོག་དེ་ད་དགོངས་པ་ནས་རྫོགས་ཚུལ་མཛད་ཡ། ད་དེ་ང་དང་མི་ལོ་རྒྱ་ཁྲོག་ནིང་ཁྲོག་ངོ་ཐོག་དེ་འུ་འདུན་ནི་གེ་དིར་ཨོ་ཡག་པོ་ལེ། ད་དགའ་ལྡན་ལྔ་མཆོད་ཚོ་ང་དང་སྲུང་བརྩི་ཞུ་ཡ་འཁོར་ལོ་དེ་གེ་དིར་ལོ་ཉིན་ནི་མི་ལོ་ རྒྱ་ཐིག་ནིང་ཨ་མ་རེ་རྒྱ་གྲོག་ནིང་ལེང་ངོ་དོ་དེ་གའི་དུམ་ས་བོ་ཉིན་ནི་ད་རྗེ་རིན་པོ་ཆེ་དགོངས་པ་རྫོགས་ཚར་ཡག་ཅིག་སྟོམ་རེ་ཐིག་ཞུ་ཅིག་ང་དང་དགའ་ལྡན་ལྔ་མཆོད་ཚོ་སྲོལ་ཅིག་དར་མེ་ཨོ་ཡེམ། འོ་ཅིག་ད་ང་དང་ཅེ་འོ་ཅིག་དགའ་ལྡན་ལྔ་མཆོད་ཅེ་མི་ནང་ད་གྲྭ་ཚང་ཁག་ཁག་ཡིན་ན། ད་སེ་འབྲས་དགེ་གསུམ་ག་དེ་ཡིན་དེ་ཡིན་ངོ་རུག་གྲྭ་ཚང་ངོ་ཐོག་དེ་ག་ཡིན་དུ་ཡིན་ན་མིན་ན། སྣེ་ལེན་ཆུ་ཚོད་ལེང་ལུགས་ཐོར་ནུབ་ཆུ་ཚོད་8་ལུགས་དུག་ལུགས་སག་པའི་ཞལ་འདོན། ད་ང་ངོ་རུག་གྲྭ་ཚང་ང་འདོན་ད་ཡང་འུད་ན་ཡག་པའི་ད་སྒྲུབ་པའི་མཆོད་པ་འོ་ཡ་ཕུལ་གནང་ནམ། འོ་ཅིག་ཨེ་ཏང་ཡིན་དུ་ཡིན་ན་ཅིག་ང་དང་ཁྱིམ་པ་མི་ནང་ན་ཡིན་དུ་ཡིན་ན་ད་རང་སི་འཇོན་ཚོད་དཔག་ཚོད་དེ་དེ་ཤུགས་དུས་ཚོད་ཅེ་དགེ་བ་དགེ་སྦྱོར་སྒྲུབ་དགོས་སུ་ཅེ་ཧ་ཅང་དུ་དགྱེས་སེ་མིན། ད་ང་དང་མི་ནག་པོ་ནང་མི་ནང་ད་སོ་སོ་འཚོ་བའི་མཐུན་རྐྱེན་སྒྲུབ་དགོས་སུ་བས་ག་ཤི་དེ་ཡིན་ན་མི་ནང་ད་དགེ་བ་དགེ་སྦྱོར་ག་འུ་འདུན་བསམ་མཐོང་ལོང་རེད་དུ་མོ་ནག་ཤིན་ད་རེ་དུས་ཆེན་ཁ་ཅེ་པས་རང་སི་དུས་ཚོད་ཅིག་དམ་འཛིན་ཡག་འོང་ཅེ་པས་དགེ་བ་དགེ་སྦྱོར་སྒྲུབ་དགོས་སུ་ཅིག་ཧ་ཅང་དུ་དགྱེས་དེ་མིན་བུར་ད་དེ་ཤུགས་དུས་ཚོད་ངོ་ཐོག་དེ་ག་པས་ཡོངས་རྫོགས་སི་རྗེ་རིན་པོ་ཆེ་གསོལ་འདེབས། དམིགས་མེད་རྩ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ནི་འོང་ཅེས་པས་རང་ཚོའི་དུས་ཚོད་ཁོམ་ན་དེ་པས་གང་མང་མང་དེ་རང་ས་ཡོད་ཀྱ་དུས་ཚོད་ཁོམ་དུ་མ་ནས་ན་པས་ཕྲེང་སྐོར་ཐིག་དེ་ཡིན་གཅིག་མིན་གཅིག་འོང་ཅེས་པས་ཀུན་སློང་རྣམ་དག་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ནུ་ནོ་ཞུ་ཡ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པོ་ནོ་ཞུ་ཡ། ཉག་པས། ཕྲེང་སྐོར་ཐིག་ལེ་མོ་ནས་ན་འུ་འདུན་ས་གོ་སུ་ཧ་ཅང་དུ་དགྱེས་དེ་མིན་བུར་འོ་ཅེ་དང་ཁྱིམ་པ་མི་ནང་ཡིན་ན་རང་སི་འཇོན་ཚོད་དཔག་ཚོད་པས་ཡར་དཀོན་མཆོག་ཞེས་མཆོད་པ་ཕུལ་ཡུག་ནིང་རབ་དགེ་འདུན་ཞེས་པའི་བསྙེན་བཀུར་ཞུ་ཡུག་ཏུ་ཅུ་མར་པས་ཞེར་ཀ་ན་ཞེས་སྦྱིན་པ་ལས་མ་གཏོང་ན་སྦྱིན་པ་ལས་མིན་ན་མཐོང་མེད་དེ་ན་རང་སི་འཇོན་ཚོད་དཔག་ཚོད་དེ་ག་མཐོང་སི་ད་མདོར་བསྡུས་ན་དེ་ཤུགས་དུས་ཚོད་ཅེ་དགེ་བ་དགེ་སྦྱོར་ག་པས་རང་ལུས་ངག་ཡིད་གསུམ་གང་དགེ་བ་དགེ་སྦྱོར་ག་མཐོང་ཡུག་འོ་ཅིག་འབད་བརྩོན་ཡག་གོ་སུ་ཧ་ཅང་དུ་དགྱེས་དེ་མིན་བུར་འོ་ཅིག་གསན་གཟིགས་གནང་མཁན་ཡོངས་རྫོགས་ཤེས་ཐུགས་རྗེ་ཆེ་ཉེ་ཞུ་དུ།